This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོང་ནོར་བུ་ཡིན། དེ་ནས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོའི་བོད་ཟླ་3པའི་ཚེས་9དང་སྤྱི་ལོ་2018སྤྱི་ཟླ་4པའི་ཚེས་24གཟའ་མིག་དམར་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནས་དེ་རིང་གི་ལས་རིམ་ཁག་ནང་དང་པོ། ༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་གྱི་སྲིད་བློན་དམ་པ་ལཱལ་བྷ་དུར་ཤཱསྟྲི་མཆོག་གི་མཚན་ཐོག་ཡོད་པའི་འཛིན་སྐྱོང་སློབ་ཁང་གི་སློབ་ཐོན་གྱི་མཛད་སྒོའི་ཚོགས་མགོན་དུ་ཞབས་སོར་འཁོད་གནང་གིས་སློབ་ཐོན་པ་200ལྷག་ལ་བཀའ་སློབ་དང་སློབ་ཐོན་གྱི་ཕྱག་འཁྱེར་གནང་ཡོད་པའི་གནས་ཚུལ་གྱིས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ནས་ང་ཚོའི་གསར་འགོད་པས་གནས་ཚུལ་བཏང་བ་དང་། མ་སུ་རི་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ཏེ་ལོ་ངོ་56འཁོར་བའི་དུས་ཆེན་སྲུང་བརྩི་ཞུས་པ། མཐའ་མཇུག་ཏུ་རྒྱ་ཡིག་གི་ཚགས་པར་དང་དུས་དེབ་ནང་བོད་ཀྱི་གནད་དོན་ཟེར་བའི་ལེ་ཚན་གྱིས་དེ་རིང་གི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རིམ་བཞིན་རྒྱང་སྲིང་ཞུ་རྒྱུ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་དེ་རིང་གི་གསར་འགྱུར་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། ༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་གྱི་སྲིད་བློན་དམ་པ་ལཱལ་བྷ་དུར་ཤཱསྟྲི་མཆོག་གི་མཚན་ཐོག་ཡོད་པའི་འཛིན་སྐྱོང་སློབ་ཁང་གི་སློབ་ཐོན་གྱི་མཛད་སྒོའི་ཚོགས་མགོན་དུ་ཞབས་སོར་འཁོད་གནང་གིས་སློབ་ཐོན་པ་200ལྷག་ལ་བཀའ་སློབ་དང་སློབ་ཐོན་ཕྱག་འཁྱེར་གནང་གདའ། ད་རེས་སྤྱི་ཟླ་4པའི་ཚེས་23ཉིན་གོང་ཞུས་འཛིན་སྐྱོང་སློབ་གཉེར་ཁང་གི་དབུ་འཛིན་ཌི་ཀེ་ཤྲི་ཝཱ་སི་ཏ་ཝ་དང་ཚོགས་གཙོ་ཨ་ནིལ་ཤཱསྟྲི་རྣམ་གཉིས་ཀྱིས་༸གོང་ས་མཆོག་ལ་ལེགས་སྐྱེས་ཕུལ་གནང་གདའ། སྤྱི་ཚེས་22ཉིན་གོང་ས་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་རྟེན་གཞི་བྱས་པའི་རྒྱ་གར་གྱི་སྲིད་བློན་ཆེས་ཐོག་མ་པཎྜི་ཏ་ནེ་རུ་མཆོག་གི་རྗེས་དྲན་མཛད་སྒོ་ལ་ཆིབས་བསྒྱུར་བསྐྱངས་ནས་ཚོགས་བཅར་བ་མི་གྲངས་300ལྷག་ལ་བཀའ་སློབ་སྩལ་གདའ། ཐོག་མར་གོང་ས་མཆོག་ནེ་རུ་རྗེས་དྲན་གྱི་འགྲེམས་སྟོན་དང་དཔེ་མཛོད་ཁང་Nehru Memorial Museum and Library དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས་ཏིན་མུར་ཏི་བསྟི་གནས་ཁང་དུ་ཞབས་སོར་འཁོད་སྐབས་དཔེ་མཛོད་ཁང་གི་ངེས་སྟོན་པ་ལྕམ་སྐུ་ཤཀ་ཏི་སི་ན་ལགས་དང་གདན་ཞུ་གོ་སྒྲིག་ཚོགས་ཆུང་Antarrashtriya Sahyog Parishad གི་སྐུ་ཚབ་སྐུ་ཞབས་ཝི་རེན་དར་གུབ་ཏ་ལགས་སོགས་ཀྱིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་རྗེས་མཛད་སྒོ་དབུ་འཛུགས་ཀྱི་ཐོག་མར་རྒྱ་གར་གྱི་གསར་འགོད་པ་དང་རྒྱ་གར་གྱི་གསར་འགོད་པ་ཟུར་པ་དང་པར་པ་སྐུ་ཞབས་ཝི་ཇེ་ཀཱན་ཏི་ལགས་ཀྱིས་ཚོགས་བཅར་བ་མི་གྲངས་300ལྷག་ལ་འཚམས་འདྲི་དང་ཆབས་ཅིག་གོང་ས་མཆོག་ངོ་སྤྲོད་གནང་རྗེས་གོང་ས་མཆོག་གིས་བཀའ་སློབ་སྩལ་དོན་ལ། སྤུན་མཆེད་ཕོ་མོ་རྣམ་པ་ཁྱེད་ཚོ་དང་ལྷན་དུ་བསམ་ཚུལ་བརྗེ་ལེན་བྱ་རྒྱུའི་གོ་སྐབས་ཐོབ་པ་ལ་ངོས་རང་ཧ་ཅང་གི་དགའ་པོ་བྱུང་། འདིར་མགྲོན་འབོད་གནང་བ་ལ་ཐུགས་རྗེ་ཆེ་ཟེར་རྒྱུ་ཡིན་ཞེས་བཀའ་སློབ་ཀྱི་ཐོག་མར་ལེགས་བྱང་དང་བཟང་སྤྱོད་ཀྱི་ཐོག་ནས་ཞི་བདེ་དང་འཆམ་མཐུན་གོང་མཐོར་གཏོང་ཐབས་སྐོར་བཀའ་སློབ་སྩལ་དོན་ལ། ལེགས་བྱང་ནི་མིའི་འཚོ་བའི་གོམས་གཤིས་ཐོག་ནས་དར་ཞིང་གནམ་གཤིས་ཀྱི་ཤུགས་རྐྱེན་ཡང་ཤུགས་ཆེ་ཡོད། མིའི་སྤྱི་ཚོགས་ཀྱི་དཔལ་ཡོན་ཁྲོད་ལོ་རྒྱུས་ནང་གྲགས་ཆེ་བ་ཨི་ཇིབ་དང་རྒྱ་ནག་རྒྱ་གར་སོགས་ཡོད་རེད། ཡིན་ནའང་དེ་ཚོའི་ཁྲོད་ནས་མིའི་རྣམ་དཔྱོད་ཕུལ་དུ་བྱུང་བ་དང་ཆོས་པ་ཚད་ལྡན་མང་ཤོས་རྒྱ་གར་གྱི་སྤྱི་ཚོགས་དཔལ་ཡོན་ནང་བྱུང་ཡོད་པ་སོགས་བཀའ་སློབ་གནང་མཛད་གདའ། ཡང་རྒྱ་གར་གྱི་ཧིན་རྡུ་ཆོས་དཔོན་ཞིག་གིས་རིགས་རུས་དབྱེ་མེད་ཀྱི་འདུ་ཤེས་དར་སྤེལ་གཏོང་ཐབས་གནང་བ་ལ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་བསྔགས་བརྗོད་ཀྱི་ཕྱག་བྲིས་བསྩལ་གནང་མཛད་གདའ། ཉེ་ཆར་རྒྱ་གར་ལྷོ་ཕྱོགས་ཏེ་ལིང་ག་ན་མངའ་སྡེའི་རྒྱལ་ས་ཧེ་དར་བཱད་གི་ཉེ་འཁྲིས་ར་ག་རི་ཌི་སི་རྫོང་ཁོངས་ཀྱི་ཅི་གོར་བྷ་ལ་ཇི་ཟེར་བའི་ཧིན་རྡུ་ལྷ་ཁང་གི་ཆོས་དཔོན་ར་ག་ར་ཇན་མཆོག་གིས་རིགས་རུས་དབྱེ་མེད་ཀྱི་རྣམ་དཔྱོད་མཚོན་ཆེད་དུ་དཱ་ལི་ཏའམ་རིགས་དམའ་བ་ལ་བརྩི་བའི་ཨ་དི་ཡ་ཟེར་བའི་མི་ཞིག་རང་ཉིད་ཀྱི་དཔུང་པའི་སྟེང་དུ་འཁུར་ནས་ལྷ་ཁང་དུ་ཕེབས་ཡོད་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཟླ་འདིའི་ཚེས་20ཉིན་ཆོས་དཔོན་དེ་ལ་བསྔགས་བརྗོད་ཀྱི་ཕྱག་བྲིས་བསྩལ་གནང་ཡོད་པ་དང་། དེའི་ནང་དུ་ཆོས་དཔོན་ཁྱེད་ཀྱིས་མང་ཚོགས་ལ་དཀོན་མཆོག་གི་མདུན་དུ་མི་ཚང་མ་འདྲ་མཉམ་ཡིན་པའི་རྣམ་དཔྱོད་སྟོན་པ་དེས་ངོས་རང་ལ་སེམས་འགུལ་ཆེན་པོ་བྱུང་ལ། བསྔགས་བརྗོད་དེ་རྗེས་སུ་ཡི་རང་ཡོད། ཁྱེད་རང་གི་རྣམ་དཔྱོད་དེས་མི་མང་པོ་ལ་སེམས་ཤུགས་སྤར་ཐུབ་པ་དང་། སྤྱི་ཚོགས་ཁྲོད་མིག་དཔེ་འོས་པ་ཞིག་རེད་ལ་ནུས་སྟོབས་ཡང་སྤེལ་ཐུབ་ཅེས་བཀོད་གདའ། འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་ཆོས་དཔོན་ར་ག་ར་ཇན་མཆོག་ལ་༸གོང་ས་མཆོག་གི་བསྔགས་བརྗོད་ཀྱི་ཕྱག་བྲིས་དེ་བསྩལ་བར་མྱོང་ཚོར་ཇི་བྱུང་བཀའ་འདྲི་ཞུས་པ་ལ་ཁོང་གིས་གསུངས་དོན་ལ། On that day, I got a message from His Holiness Dalai Lama. I felt very, very elated. I felt humbled because such a great personality whom the whole world looks at as one of the spiritual leaders. འཛམ་གླིང་སྟེང་སྙན་གྲགས་ཆེ་བའི་དབུ་ཁྲིད་ གོང་ས་ཏཱ་ལའི་བླ་མ་མཆོག་གིས་ལྷ་ཁང་ཆུང་ཆུང་ཞིག་གི་བླ་མ་ཞིག་གིས་མི་ཚང་མ་འདྲ་མཉམ་ཡིན་པའི་རྣམ་འགྱུར་སྟོན་པ་དེ་ལ་བསྔགས་བརྗོད་གནང་བ་དེ་ལ་དགའ་ཚོར་ཆེན་པོ་བྱུང་ཡོད་ཅེས་དང་། ཡང་ཁོང་གི་རྣམ་འགྱུར་དེ་ནི་རྒྱ་གར་ནང་ལོ་བརྒྱ་ཕྲག་རིང་གནས་ཡོད་པའི་རིགས་ཞན་པའི་མི་རྣམས་ལྷ་ཁང་ནང་ཆོས་ཞུ་བ་ལ་འགྲོ་མི་ཆོག་པའི་སྲོལ་རྒྱུན་དེ་ནི་ནོར་འཁྲུལ་ཞིག་ཡིན་པས་དེ་མེད་པར་གཏོང་ཐབས་ཀྱི་གོམ་པ་དང་པོ་དེ་ཡིན་པ་དེ་ལ་མི་མང་པོས་བསྔགས་བརྗོད་མཛད་བཞིན་ཡོད་ཀྱང་གོང་ས་ཏཱ་ལའི་བླ་མ་མཆོག་ནང་བཞིན་ཡོངས་གྲགས་ཐོག་གསུང་མཁན་བྱུང་མེད་ཅེས་སོགས་གསུངས་ཡོད་པ་བཅས་ཀྱི་གནས་ཚུལ་ཐོན་གདའ། རྣམ་པ་ཚོས་ད་ལྟ་གསན་བཞུགས་ལེ་དེ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་ཁག་རེད། དེ་ནི་རྒྱ་གར་གྱི་ས་གནས་མ་སུ་རི་ནང་རྟེན་གཞི་བྱས་པའི་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་ངོ་56་འཁོར་བའི་དུས་ཆེན་སྲུང་བརྩི་གནང་བའི་སྐོར། རྒྱ་གར་ལྡེ་ར་ལྡུན་ནས་ང་ཚོའི་གསར་འགོད་པ་བློ་བཟང་གིས་གནས་ཚུལ་བཏང་བ་གསན་རོགས། ཕྱི་ལོ་2018་ཕྱི་ཟླ་4་པའི་ཚེས་23་ཉིན་ཚེ་རིང་སྒྲོལ་མའི་ཚོགས་ཁང་ནང་དུ་མ་སུ་རི་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་པའི་དུས་དྲན་སྲུང་བརྩི་ཞུས་གནང་གིས། ཐོག་མར་འཕགས་བོད་གཉིས་ཀྱི་རྒྱལ་གླུ་དང་སྐུ་པར་མཐོང་གྲོལ་རིན་པོ་ཆེ་མཇལ་ཁ་བཅས་གྲུབ་མཚམས། མ་སུ་རི་བོད་ཕྲུག་ཁྱིམ་སྡེའི་དྲུང་ཆེ་ཀརྨ་ཆུང་བདག་ལགས་ནས་བོད་ཕྲུག་ཁྱིམ་སྡེ་གསར་དུ་དབུ་བརྙེས་པའི་བྱུང་རབས་ཁག་ཅིག་སྙན་སྒྲོན་གནང་བའི་ནང་། གོང་ས་རྒྱལ་བ་རིན་པོ་ཆེ་མཆོག་ནས་དུས་ཚོད་ཆེས་གཉན་འཕྲང་ཅན་གྱི་སྐབས་དེར་དྭ་ཕྲུག་དང་ཕྱེད་དྭ་ཕྲུག་ལྷག་པར་དུ་ཉམ་ཐག་དབུལ་ཕོངས་རྣམས་ཀྱི་ཆེད་དུ་ཁྱིམ་ཚང་ཞིག་གསར་འཛུགས་གནང་དགོས་པའི་བཀའ་སློབ་ཕེབས་དོན་ལྟར། བོད་ཁྱིམ་འདི་ཉིད་ཕྱི་ལོ་1962་ལོ་ཕྲེང་རིང་ཨ་མ་མཆོག་ནས་གསར་འཛུགས་གནང་བ་ཞིག་རེད་ཅེས་གསུངས་སོང་། ཕྱེད་དྭ་ཕྲུག་མང་པོ་ཞེ་པོ་ཅིག་ཡོད་རེད། ཉམ་ཐག་བུ་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཚོའི་གི་ང་ཚོ་མ་ཚང་མི་ཚེ་གི་འགྲོ་ལམ་ཡག་པོ་འོང་ཡའི་ཆེད་དུ་ལ་སྐྱབས་མགོན་རིན་པོ་ཆེ་དགོངས་པ་བཞེས་བྱས། ད་དུང་ཁོང་ནས་མུ་མཐུད་འགྲེལ་བརྗོད་གནང་བའི་ནང་། ཐོག་མར་ཁྱིམ་ཚང་འདི་ཁྱིམ་ཚང་གསུམ་ནས་འཕེལ་རྒྱས་ཀྱིས་ཡན་ལག་སློབ་གྲྭ་ཁག་30་ཙམ་ཡོད་པའི་ནང་སློབ་མ་གྲངས་1827་ཙམ་ཡོད་ཅེས་དང་། དགེ་ལས་སློབ་མའི་གྲངས་འབོར་འཕེལ་རྒྱས་སོང་བ་ཙམ་དུ་མ་ཟད། སློབ་གྲྭའི་ནང་སྒྲིག་ལམ་དང་ཀུན་སྤྱོད། ལྷག་པར་དུ་ཤེས་ཡོན་སོགས་གང་ས་ཅི་ཐད་ནས་བཙན་བྱོལ་བོད་མིའི་སློབ་གྲྭ་རྣམས་ལས་རྩེ་ཕུད་དུ་ཆགས་ཀྱི་ཡོད་སྐོར་དང་། ད་དུང་ཡང་མུ་མཐུད་ནས་ཤེས་ཡོན་སོགས་གང་ས་ཅི་ཐད་ནས་ཤུགས་སྣོན་རྒྱག་རྒྱུ་ཡིན་ཞེས་དང་། དམིགས་བསལ་སློབ་མ་རྣམས་རང་ཁ་རང་གསོ་དང་སྒྲིག་རང་སྲུང་སྡོམ་པ་རང་འཁུར་ཡོང་ཆེད་སློབ་གྲྭའི་ཚོགས་བརྡ་དང་གྲོགས་བརྡ་ཏན་ཏན་གཏོང་མི་དགོས་པ་བཟོས་པས་མཚོན་བྱེད་སྒོ་ཁག་མང་པོ་ཞིག་སྤེལ་དང་སྤེལ་མུས་ཡིན་ཞེས་གསུངས་སོང་། རང་མི་རང་ལས་དང་རང་ཁ་རང་གསོ་དང་རང་གི་ཚུལ་ཁྲིམས་རང་གི་སྲུང་སྟངས་དང་རང་གི་འགན་རང་གི་འཁྱེར་སྟངས་འདི་སློབ་གསོ་སྤྲད་ཡ་ཆེད་དུ་ལ་ཏིང་ཏིང་མེད་པ་བཟོས་ཡིན། དེ་ནས་མགྲོན་གྱི་གཙོ་བོ་དཔལ་ས་སྐྱའི་ཁྲི་འཛིན་རིན་པོ་ཆེ་མཆོག་གི་བདག་མོ་སྐུ་ཞབས་སྐལ་ལྡན་ལགས་ནས་སློབ་མ་རྣམས་ལ་བཀའ་སློབ་ཕེབས་པའི་ནང་། ད་ལྟ་བར་དུ་ཤེས་ཡོན་སློབ་སྦྱོང་བྱས་པ་ཕལ་ཆེ་བ་མ་འོངས་པ་སོ་སོ་རང་ཉིད་ཀྱི་མི་ཚེའི་མདུན་ལམ་ཁོ་ནའི་ཆེད་དུ་སྦྱོང་བ་བྱེད་ཀྱི་ཡོད་པས། ད་ནི་ང་ཚོ་ཚང་མས་མི་གཞན་གྱི་ཆེད་དུ་ཤེས་ཡོན་སློབ་སྦྱོང་སོགས་བྱེད་ཐུབ་ན་ཧ་ཅང་གི་དགེ་མཚན་ཆེན་པོ་ཡོད་རེད་ཅེས་གསུངས་སོང་། Just like if you want to start to read, you start from A, B, C. So to be a good person, I think we need to start from thinking about the other person. གཞན་དག་སྐོར་ལ་བསམ་བློ་བཏང་ཡ་བྱས་ནས་འགོ་ཚུགས་ཀྱི་རེད་བསམ་གྱི་འདུག་ངས། ཧ་གོ་སོང་ང་། ད་ལྟ་བར་དུ་ང་ཚོ་གང་ག་ང་ཚོའི་སྐོར་ལ་བསམ་བློ་གཏོང་དགོས་རེད་པ། We always think about ourselves. ད་དུང་ཁོང་ནས་རྒན་པ་ལ་གུས་བཀུར་དང་ཆུང་བ་ལ་བྱམས་སྐྱོང་སོགས་བོད་པའི་ཡ་རབས་སྤྱོད་བཟང་དང་། ལྷག་པར་དུ་སོ་སོས་གང་སྦྱང་བ་དེས་མི་གཞན་ལ་ཕན་ཐོགས་ཡོང་ན་བསམ་པའི་ཀུན་སློང་བཟང་པོ་ཞིག་འཁྱེར་ཏེ་སློབ་སྦྱོང་བྱེད་དགོས་པ་དང་། དེ་ཡང་ཉི་མ་གཅིག་ཙམ་མ་ཡིན་པར་ཉི་མ་རེ་རེ་གི་ལག་ལེན་དུ་བསྟར་ཏེ་སོ་སོའི་མི་ཚེ་ནང་གོམས་གཤིས་སུ་ཆགས་པ་བྱེད་དགོས་རེད་ཅེས་དང་། གལ་སྲིད་མི་གཞན་ལ་ཕན་ཐོགས་ཐུབ་པ་དང་མི་གཞན་པ་རྣམས་སེམས་པ་སྐྱིད་པོ་བཟོ་ཐུབ་པ་ཡིན་ན་སོ་སོ་རང་ཉིད་ལ་ཡང་བདེ་སྐྱིད་ཡོང་གི་རེད་ཅེས་གསུངས་སོང་། Something small, you can just smile at someone. You can, you know, ཆུང་བ་ལ་བྱམས་པོ་ཅིག་བྱེད། Make the other person happy and slowly do that tomorrow, do that day after tomorrow, do it every day. It will become your habit. དེ་ནས་སྦྱངས་འབྲས་རྩེ་ཕུད་རྣམས་ལ་གསོལ་རས་དང་། སློབ་མ་ཡག་ཤོས་ཞེས་པའི་མཚན་སྙན་ཐོབ་པ་རྣམས་ལ་ཕྱག་འཁྱེར། དགེ་ལས་ཞབས་ལོ་20་འཁོར་བ་ཚོ་སྐུ་ཐང་རེ་དང་བྱ་དགའ་གསོལ་རས། སྐུ་མགྲོན་གཙོ་བོ་བདག་མོའི་སྐུ་ཞབས་ལགས་སུ་མ་སུ་རི་བོད་ཁྱིམ་གྱི་རྟགས་མའི་བུམ་པའི་སྐུ་པར་ཞིག་ཕུལ་གནང་བ་དང་། མཇུག་ཏུ་སློབ་མ་ཁག་ཅིག་ནས་སྲོལ་རྒྱུན་གྱི་གཞས་སྣ་གཟིགས་འབུལ་སོགས་ཞུས་ཏེ། སྤྱིར་བཏང་མ་སུ་རི་བོད་ཁྱིམ་འདི་ཉིད་ཕྲེང་རིང་ཨ་མ་ལགས་ནས་གོང་ས་མཆོག་གི་དགོངས་གཞི་བཞིན་གསར་འཛུགས་གནང་བ་ནས་བཟུང་བོད་པའི་དྭ་ཕྲུག་དང་ཉམ་ཐག་རྣམས་ཀྱི་ཁྱིམ་གཞིས་ལྟ་བུ་དང་། ལྷག་པར་དུ་དགེ་ལས་ཡོངས་ནས་འབད་པ་ལྷོད་མེད་བྱས་པ་ལ་བརྟེན། དབུས་བོད་མིའི་སྒྲིག་འཛུགས་གཙོས་ལྷན་ཁང་ཁག་དང་ཚོགས་སྡེ་ཁག་ནང་འཛུལ་ཞུགས་ཀྱིས་བོད་པའི་ཞབས་ཕྱི་སྒྲུབ་མཁན་གྱི་སྲི་ཞུ་བ་མང་པོ་ཞིག་སྐྱེད་སྲིང་གནང་ཡོད་ལེ་རེད་འགའ། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་གསར་འགྱུར་ཁག་མུ་མཐུད་ནས་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། ལྷོ་ཀོ་རི་ཡའི་གཞུང་གི་ངོས་ནས་དེ་སྔ་བྱང་ཀོ་རི་ཡའི་གཞུང་གི་ལས་དོན་དང་འབྲེལ་བའི་སྐྱོན་བརྗོད་ཀྱི་དྲིལ་བསྒྲགས་སྤེལ་བཞིན་པ་དེ་བཞིན་ད་རེས་གཟའ་ཟླ་བའི་ཉིན་ནས་མཚམས་འཇོག་བྱས་ཡོད་པའི་གནས་ཚུལ་ཐོན་གདའ། དེའང་ ཁ་རྩང་སྤྱི་ཟླ་4པའི་ཚེས་23ཉིན་རོའི་ཊར་གསར་ལས་ཁང་གིས་གནས་ཚུལ་སྤེལ་བ་ལ་གཞིགས་ན། ད་རེས་གཟའ་སྤེན་པའི་ཉིན་བྱང་ཀོ་རི་ཡ་གཞུང་གིས་འཕྲལ་དུ་རྡུལ་ཕྲན་དང་མེ་ཤུགས་འཕུར་མདེལ་གྱི་ཚོད་ལྟ་གནས་སྐབས་རིང་མཚམས་འཇོག་བྱེད་རྒྱུ་དང་། རྡུལ་ཕྲན་གྱི་ཚོད་ལྟའི་ས་གནས་གཙང་གཞུང་གིས་དེའི་ཚབ་ཏུ་དཔལ་འབྱོར་འཕེལ་རྒྱས་དང་ཞི་བདེའི་ཆེད་དུ་ལས་དོན་ནང་མཉམ་ཞུགས་གནང་བཞིན་པའི་གསལ་བསྒྲགས་སྤེལ་ཡོད་ལེ་རེད་གདའ། གནད་དོན་དེའི་ཐོག་ལྷོ་ཀོ་རི་ཡ་གི་སྲིད་འཛིན་གཙོས་པའི་རྒྱལ་སྤྱིའི་དབུ་ཁྲིད་ཁག་གིས་བསྔགས་བརྗོད་གནང་ཡོད་ལེ་རེད་གདའ། བྱང་ཀོ་རི་ཡའི་གསལ་བསྒྲགས་དེའི་རྗེས་སུ་ལྷོ་ཀོ་རི་ཡའི་གཞུང་གིས་ད་བར་བྱང་ཀོ་རི་ཡ་ཐོག་སྐྱོན་བརྗོད་ཀྱི་དྲིལ་བསྒྲགས་སྤེལ་བཞིན་པ་དེ་ཡང་ཁ་རྩང་མཚན་གཅིག་ནས་མཚམས་འཇོག་བྱས་ཡོད་པའི་སྐོར་ལྷོ་ཀོ་རི་ཡའི་བདེ་སྲུང་ལས་ཁུངས་ཀྱིས་འགྲེལ་བརྗོད་གནང་གདའ། དེ་ནི་ད་རེས་གཟའ་པ་སངས་ཉིན་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇོང་ཨུན་དང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་རྣམ་གཉིས་དབར་ལ་འཕྲལ་སེལ་དམག་འཁྲུག་མཚམས་འཇོག་གི་ས་མཚམས་ཀྱི་གྲོང་གསེབ་པན་མུན་ཇོམ་ཟེར་བ་རུ་ལོ་ངོ་བཅུ་ཕྲག་སོང་བའི་རྗེས་སུ་ཡུལ་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཀྱི་དབར་གྱི་ལྷན་ཚོགས་ཐོག་མ་དེ་ཆགས་རྒྱུ་ཡིན་པ་དང་། དེའི་རྗེས་སུ་སྤྱི་ཟླ་5པའི་ཟླ་མཇུག་གམ་ཡང་ན་སྤྱི་ཟླ་6པའི་འགོ་སྟོད་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་དང་ལྷན་དུ་མཇལ་འཕྲད་གནང་རྒྱུ་ཡིན་པའི་གོང་དེ་ལ་ལྷོ་ཀོ་རི་ཡའི་གཞུང་གིས་བྱང་ཀོ་རི་ཡ་ལ་སྐྱོན་བརྗོད་ཀྱི་དྲིལ་བསྒྲགས་ཀྱི་ལས་རིམ་དེ་དག་མཚམས་འཇོག་བྱས་པ་དེ་ནི་བཟང་ཕྱོགས་ཀྱི་རྣམ་འགྱུར་བསྟན་པ་ཞིག་ཡིན་པའི་གནས་ཚུལ་ཐོན་གདའ། ཡང་དེ་སྔ་ཧྥ་རན་སི་གི་རྒྱལ་ས་པེ་རིས་ནང་ཚོགས་པའི་རྒྱལ་སྤྱིའི་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་ཀྱི་མཐུན་གྲོས་ཀྱི་འབྲུ་དོན་བཞིན། ད་རེས་རྒྱ་ནག་གཞུང་གིས་མ་འོངས་ལོ་12ཙམ་གྱི་རིང་ལ་དུག་རླངས་ཉུང་འཕྲི་གཏོང་རྒྱུའི་ལས་འཆར་གྱི་ཐོག་ནས་རྒྱ་ནག་ནང་མི་94000ཙམ་དུས་མ་ཡིན་པར་འཆི་སྐྱོན་ཡོང་རྒྱུ་དེ་ནས་གཡོལ་ཐུབ་རྒྱུ་ཡིན་པའི་སྐོར་ཉམས་ཞིབ་པས་འགྲེལ་བརྗོད་བྱས་གདའ། དེའང་ད་རེས་ཨ་རིའི་Massachusetts Institute of Technologyའམ་ཨ་རིའི་མེ་ས་ཅུ་སི་མངའ་སྡེའི་ནང་རྟེན་གཞི་བྱས་པའི་འཕྲུལ་རིག་སློབ་གཉེར་ཁང་གི་འབྱུང་བའི་རང་བཞིན་གྱི་གནམ་གཤིས་འགྱུར་ལྡོག་གི་དུས་དེབ་ནང་རྒྱ་ནག་གིས་ལོ་རེར་དུག་རླངས་ཉུང་འཕྲི་གཏོང་རྒྱུ་དེ་བཞིན་བརྒྱ་ཆ་4ཙམ་གཏོང་རྒྱུ་ལས། འཆར་གཞི་དེའི་ཐོག་ནས་མ་འོངས་པར་ལོ་12ཙམ་གྱི་དུས་ཡུན་ནང་མཁའ་རླུང་གཙང་བཟོའི་ལས་འཆར་དེའི་ཐོག་ནས་མི་94000ཙམ་གྱི་ཚེ་སྲོག་སྐྱོབ་ཐུབ་རྒྱུ་ཡིན་པ་མ་ཟད། མང་ཚོགས་ཀྱི་འཕྲོད་བསྟེན་གྱི་ཐོག་ནས་འགྲོ་སོང་ཨ་རིའི་སྒོར་མོ་ཌོ་ལར་ཐེར་འབུམ་339ཙམ་གསོག་ཐུབ་རྒྱུ་ཡིན་པའི་སྐོར་གནས་ཚུལ་འགྲེམས་སྤེལ་བྱས་གདའ། རྒྱ་ནག་ནི་འཛམ་གླིང་ནང་དུག་རླངས་ཀྱི་ཁོར་ཡུག་འབག་བཙོག་བཟོ་མི་ཤུགས་ཆེ་ཤོས་དེ་ཡིན་པ་དང་། རྒྱ་ནག་ནང་བཟོ་ལས་ཀྱི་ནུས་ཤུགས་ཀྱི་ཆེད་དུ་བརྒྱ་ཆ་4ནས་3དེ་རྡོ་སོལ་སོགས་བེད་སྤྱོད་བྱེད་བཞིན་ཡོད་པ་ལ། དེའི་ཚབ་ཏུ་མཁའ་རླུང་ལ་མི་གནོད་པའི་ནུས་ཤུགས་བེད་སྤྱོད་གཏོང་རྒྱུའི་ཐོག་ལ་ད་རུང་ཡང་རྒྱ་ནག་ལ་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པའི་སྐོར་རྒྱལ་སྤྱིའི་ནུས་ཤུགས་ཚན་པས་འགྲེལ་བརྗོད་གནང་གདའ། དེ་ནས་ཆོས་སྐྱིད་ཀྱིས་བཤད་པའི་གསར་འགྱུར་ཁག་ཅིག་ལ་གསན་རོགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་གིས་གལ་སྲིད་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་འགན་ལེན་བྱས་པ་ཡིན་ན། བོད་རྒྱ་ནག་གི་ཁྱབ་ཁོངས་བསྡད་ན་འགྲིག་གི་རེད་ཅེས་གསུངས་ཡོད་སྐོར་རྒྱ་གར་The Hindu་གསར་ཁང་གིས་ཕྱི་ཚེས་23ཉིན་གནས་ཚུལ་སྤེལ་འདུག། གསར་ཁང་དེས་གནས་ཚུལ་སྤེལ་བའི་ནང་། ཟླ་འདི་བའི་ཕྱི་ཚེས་22རེས་གཟའ་ཉི་མ་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ། ནེ་རུ་རྗེས་དྲན་འགྲེམས་སྟོན་ཁང་དང་རྒྱ་གར་རྒྱལ་སྤྱི་གི་མཐུན་སྒྲིལ་ལྷན་ཚོགས་གཉིས་ཀྱིས་གོ་སྒྲིག་གནང་བའི་མཛད་སྒོ་དེ་གི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དེ་བཞིན་ལོ་རྒྱུས་དང་རིག་གཞུང་གི་ཆ་ནས་ཞུས་པ་ཡིན་ན། བོད་ནི་རང་བཙན་གཙང་མ་གི་རྒྱལ་ཁབ་ཞིག་ཡིན་ཞིང་། ས་བབ་ཆགས་སྟངས་ལ་བལྟས་ཀྱང་བོད་ནི་རྒྱ་ནག་དང་ལོགས་ཀ་ཡིན་པ་རྟོགས་ཐུབ་ཀྱི་ཡོད། འོན་ཀྱང་རྒྱ་ནག་གི་རྩ་ཁྲིམས་འོག་བོད་ཀྱི་ཐུན་མོང་མ་ཡིན་པའི་ལོ་རྒྱུས་དང་བོད་ཀྱི་རིག་གཞུང་ལ་ངོས་འཛིན་གྱིས་བོད་མི་གི་ཆོས་དང་ལུགས་སྲོལ་སྐད་ཡིག་ཡུལ་སྲོལ་གོམས་གཤིས་སོགས་སྲུང་སྐྱོབ་བྱས་པ་ཡིན་ན། བོད་རྒྱ་ནག་གི་ཁྱབ་ཁོངས་བསྡད་ན་ཆོག་གི་རེད་ཅེས་བཀའ་སྩལ་གནང་མཛད་འདུག། མ་ཟད་དེའི་སྔོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ཡུལ་དུ་ཕེབས་ནས་མི་ལོ་60འཁོར་བའི་དུས་དྲན་མཛད་སྒོ་གི་སྟེང་དུ་༸གོང་ས་མཆོག་གིས་གལ་སྲིད་རྒྱ་ནག་གིས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་འགན་ལེན་བྱས་པ་ཡིན་ན། བོད་དེ་རྒྱ་ནག་གི་མངའ་ཁོངས་ནང་བསྡད་ཆོག་གི་རེད། རྒྱུ་མཚན་ནི་བོད་རྒྱ་ནག་གི་མངའ་ཁོངས་ནང་བསྡད་པ་ཡིན་ན་དཔལ་འབྱོར་གྱི་ཁེ་ཕན་ཐོབ་རྒྱུ་དང་། རྒྱ་ནག་གིས་བོད་མི་ས་ནས་ནང་ཆོས་སློབ་སྦྱོང་བྱ་རྒྱུ་གི་གོ་སྐབས་ཐོབ་རྒྱུ་ཡིན་སྟབས། ཕྱོགས་ཕན་ཚུན་གཉིས་ཀ་ལ་ཕན་ཐོགས་ཡོང་གི་རེད་ཅེས་བཀའ་སྩལ་བ་The Hindu་གསར་ཤོག་གིས་ལུང་འདྲེན་ཞུས་འདུག། གསར་ཁང་དེ་གིས་མུ་མཐུད་དུ། ༸གོང་ས་མཆོག་གི་གོང་ཞུས་བཀའ་སློབ་དེ་གི་ནང་བོད་ཀྱི་ངོ་བོ་གལ་ཆེ་བོ་གི་སྐོར་ནན་བརྗོད་གནང་བ་དང་སྦྲགས། བོད་ནི་འདས་པའི་ལོ་རྒྱུས་ནང་རང་བཙན་གཙང་མ་གི་རྒྱལ་ཁབ་ཞིག་ཡིན་སྟབས། འཛམ་གླིང་ནང་དམིགས་བསལ་གྱི་གནས་བབ་ཞིག་ཡོད་སྐོར་དང་། བར་སྐབས་ཤིག་ལ་ཧྥ་རན་སི་གི་མི་ཚང་མས་ འཇར་མ་ནིའི་མི་ཚོ་དགྲ་བོ་ཡིན་པ་ངོས་འཛིན་མཛད་བཞིན་ཡོད་དེ། ཡིན་ནའང་དུས་ཚོད་འགྱུར་བ་ཕྱིན་པ་གི་གནས་སྟངས་འོག་ད་སྐབས་ཁོང་ཚོ་ཚང་མ་ཡུ་རོབ་སྤྱི་མཐུན་སྒྲིག་འཛུགས་ནང་ཡོད་པ་ལྟར། ང་ཚོ་ཀྱང་དེ་ནས་མུ་པའི་གླིང་དེ་ཕན་ཚུན་བར་འགྲིག་འཇགས་ཐུབ་ཀྱི་རེད་ཅེས་བཀའ་སྩལ་ཡོད་པ་བཀོད་འདུག་ཡང་གསར་ཁང་དེ་གིས་གོང་ས་མཆོག་གི་གོང་ཞུས་བཀའ་སློབ་དེ་ནི་རིང་མིན་རྒྱ་དཀར་ནག་གཉིས་ཀྱི་སྲིད་འཛིན་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་དུ་ནུབ་མོ་རྒྱ་མཚམས་ཀྱི་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་བསྐྱར་གསོ་གནང་རྒྱུ་གི་ལས་དོན་དེ་བཟང་ཕྱོགས་ཀྱི་གྲུབ་འབྲས་ཡོང་བ་ལ་གལ་གནད་ཅན་ཞིག་ཆགས་ཡོད་པ་འགྲེལ་བརྗོད་གནང་འདུག་ཡང་རྒྱ་ནག་ནང་ཕོ་མོ་དབྱེ་འབྱེད་ཀྱི་ཐོག་ནས་སྐྱེས་པ་གཅིག་པུ་ལས་གནས་སྤྲད་པ་གི་ལམ་སྲོལ་དེ་ལ་ཞིབ་འཇུག་སྙན་ཐོ་ཞིག་བཏོན་ནས་སྐྱོན་བརྗོད་ཤུགས་ཆེ་བྱས་འདུག་ཧྥ་རན་སིའི་གསར་ལས་ཁང་གིས་ཧོང་ཀོང་ནང་སྤེལ་བ་གི་གནས་ཚུལ་ལྟར་ན། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་དེ་རིང་ཕྱི་ཚེས་23ཉིན་བཏོན་པ་གི་ཞིབ་འཇུག་སྙན་ཐོ་ནང་། རྒྱ་ནག་གི་དྲ་ལམ་ཚོང་ལས་རྒྱ་ཆེ་ཤོས་ཨ་ལི་པ་པ་འདུས་པ་གི་བཟོ་ཚོང་ཁང་དག་གིས་ལས་གནས་ཁྱབ་བསྒྲགས་ཁྲོད། ཕོ་མོ་དབྱེ་འབྱེད་ཀྱི་གནད་དོན་ཛ་དྲག་ངང་ཡོད་པ་དེས་བུད་མེད་ཚོ་ལ་ལས་གནས་ཐོབ་རྒྱུ་གི་དཀའ་ངལ་ཇེ་སྡུག་ཏུ་ཕྱིན་ཡོད་སྐོར་གསལ་འདོན་བྱས་འདུག་མིང་བྱང་དུ་སྐྱེས་པ་གཅིག་པུ་གི་རེ་ཞུ་དགོས་པ་ཞེས་པ་གི་སྙན་ཐོ་དེ་གི་ནང་དུ། རྒྱ་ནག་ནང་ཕོ་མོ་དབྱེ་འབྱེད་ཀྱི་ཐོག་ནས་ལས་གནས་ཁྱབ་བསྒྲགས་བྱས་པ་གི་གནད་དོན་ཁག་ཞིབ་ཕྲ་ཐོག་བཀོད་ཡོད་ཅིང་། ཁྱབ་བསྒྲགས་དེའི་རིང་ལས་ཁག་ཅིག་གིས་བུད་མེད་ལས་གནས་འཚོལ་མཁན་རྣམས་ནི་ལུས་ཕྲ་མ་དང་མཛེས་མ་ཡིན་དགོས་པ་གི་ཆ་རྐྱེན་བཏོན་ཡོད་འདུག་ཁྱབ་བསྒྲགས་དེའི་རིགས་ཀྱིས་བུད་མེད་ཚོ་ནི་སྐྱེས་པ་ཚོ་ནང་བཞིན་འཇོན་ཐང་མེད་པ་མ་ཟད། ཁོང་ཚོ་ཁྱིམ་ཚང་བདག་སྐྱོང་གཙོ་གཉེར་བྱེད་པ་ལས་ལས་གནས་ཐོག་ནུས་པ་འདོན་ཐུབ་ཀྱི་མིན་པ་སྲོལ་རྒྱུན་དང་གཏིང་ཟབ་པོ་གི་ཕོ་མོ་དབྱེ་འབྱེད་ཀྱི་ལྟ་སྟངས་བཟུང་ཡོད་པའི་སྐོར་དང་། ཡང་ཕོ་མོ་གཉིས་ཀ་གླ་ཕོགས་འདྲ་མཉམ་མིན་པའི་གནད་དོན་སོགས་སྙན་ཐོ་དེ་གི་ནང་བཀོད་འདུག་རྒྱ་ནག་ནང་ཕོ་མོ་དབྱེ་འབྱེད་ནི་ཁྲིམས་འགལ་ཡིན་ཡང་ཁྱབ་བསྒྲགས་དེའི་རིགས་ཐོག་ཁྲིམས་འཛིན་གྱི་ཐོག་ནས་གསལ་པོ་མེད་པའང་ལག་བསྟར་བྱས་པ་མཐོང་དཀའ་བའི་སྐོར་སྙན་ཐོ་ནང་མུ་མཐུད་གསལ་འདོན་བྱས་འདུག་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་བཏོན་པའི་ཤོག་ངོས་99ཅན་གྱི་ཞིབ་འཇུག་སྙན་ཐོ་ཞིག་དེ་ནི། སྤྱི་ལོ་2003ལོ་ནས་2011ལོ་གི་བར་རྒྱ་ནག་གི་བཟོ་ཚོང་ཁང་དག་གི་དྲ་ངོས་དང་སྤྱི་ཚོགས་དྲ་ལམ་དག་ཏུ་བཏོན་པའི་ལས་གནས་ཁྱབ་བསྒྲགས་རིགས་36000ལྷག་ལ་དཔྱད་ཞིབ་བྱས་པ་བརྒྱུད་བཏོན་པ་ཞིག་ཡིན་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་གསར་འགྱུར་མུ་མཐུད་ནས་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། ཀམ་བོ་ཌི་ཡའི་རྒྱལ་པོ་ནོ་ཌམ་སི་ཡ་མོ་ནི་མཆོག་གིས་ད་ལྟའི་གཞུང་འཛིན་ཚོགས་པའི་ཚོགས་མི་མང་བའི་གྲོས་ཚོགས་གོང་མའི་འཐུས་མི་ཚོས་དྲང་བདེན་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དགོས་པའི་སྐོར་ད་རེས་གཟའ་ཟླ་བའི་ཉིན་འབོད་སྐུལ་གནང་གདའ། དེ་ཡང་དེ་སྔོན་ཀམ་བོ་ཌི་ཡ་ཡུལ་དེའི་ཕྱོགས་འགལ་སྲིད་དོན་ཚོགས་པའི་འོས་མི་དང་འོས་ཤོག་བླུག་མཁན་མང་པོ་ཞིག་ལ་འོས་བསྡུའི་ཐོབ་ཐང་མ་སྤྲད་པའི་རྗེས་སུ། ད་ལོ་སྤྱི་ཟླ་2པའི་ཚེས་25ཉིན་ཀམ་བོ་ཌི་ཡ་ནང་རྒྱལ་ཡོངས་འོས་བསྡུ་བྱས་ཏེ་སྲིད་བློན་ཧུན་སེན་གྱིས་ཀམ་བོ་ཌི་ཡའི་མི་མང་ཚོགས་པ་ཟེར་བའི་ཆབ་སྲིད་ཚོགས་པ་ལ་རྒྱལ་ཁ་ཐོབ་ཡོད་པའི་གསལ་བསྒྲགས་བྱས་ཡོད་ལེ་རེད་གདའ། ཡིན་ནའང་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་དང་ཡུལ་དེའི་ཕྱོགས་འགལ་ཆབ་སྲིད་ཚོགས་པའི་དབུ་ཁྲིད་ཁག་གིས་འོས་བསྡུ་དེ་བཞིན་རྫུན་བཟོ་དང་དམངས་གཙོ་དང་མི་མཐུན་པ་ཡིན་པའི་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་དང་། དེ་བཞིན་ནུབ་ཕྱོགས་ཀྱི་རྒྱལ་ཁབ་ཁག་ཞིག་གིས་རོགས་རམ་མཚམས་འཇོག་བྱས་པ་དང་། ཡང་གཞན་ཁག་ཞིག་གིས་དཔལ་འབྱོར་གྱི་ཁྲིམས་ཆད་གཏོང་བ་དང་། གཞུང་འཛིན་ཀམ་བོ་ཌི་ཡ་མི་མང་ཚོགས་པའི་དབུ་ཁྲིད་མཐོ་གྲས་སོགས་རྩད་གཅོད་བྱེད་རྒྱུ་ལ་དམ་དྲག་བྱས་ཡོད་ལེ་རེད་གདའ། དེ་ནི་དེ་སྔོན་རྩོད་གཞི་ཅན་གྱི་འོས་བསྡུ་དེའི་རྗེས་སུ་ད་རེས་གཟའ་ཟླ་བའི་ཉིན་གྲོས་ཚོགས་ཐོག་མ་དེ་ཚོགས་པའི་སྐབས་སུ་ཡུལ་དེའི་རྒྱལ་པོ་མཆོག་གིས་གསར་དུ་འདེམས་ཐོན་བྱུང་བའི་འཐུས་མི་རྣམས་ལ་འཚམས་འདྲི་ཞུས་པ་དང་ཆབས་ཅིག་མི་དམངས་མང་ཚོགས་ཀྱི་གཞི་རྩའི་རང་དབང་དང་དམངས་གཙོའི་ཐོབ་ཐང་སོགས་སྲུང་སྐྱོབ་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་བཅས་ཀྱི་གནས་ཚུལ་སྤེལ་གདའ། དེ་ནས་རྒྱ་ཡིག་གི་ཚགས་པར་དང་བརྒྱུད་ལམ་དུ་བོད་ཀྱི་གནད་དོན་ཟེར་བའི་ལེ་ཚན་ནང་ཐའེ་ཝན་གྱི་ཀྲུང་ཧྭ་གཙུག་ལག་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་བ་གཞོན་པ་ཀྲེང་ཅཱ་ཡོན་གྱིས་རྒྱ་ནག་སྐམ་ས་ཆེན་པོས་བོད་ལ་དབང་བསྒྱུར་བྱས་ནས་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་ནང་གི་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་དོ་སྣང་བྱས་ཡོད་ཞེས་པའི་དཔྱད་རྩོམ་སྤེལ་བ། ནང་དོན་དུམ་བུ་གཉིས་པ་དེ་ཨ་སྒྲོལ་གྱིས་རྒྱང་སྲིང་བྱས་པ་གསན་རོགས། ཉན་མཁན་རྣམ་པ་ཚོ། དེ་རིང་གི་རྒྱ་ཡིག་གི་ཚགས་པར་དང་བརྒྱུད་ལམ་གྱི་ཐོག་བོད་ཀྱི་གནད་དོན་ཞེས་པའི་ལེ་ཚན་གྱི་ནང་། ཕྱི་ཟླ་3པ་ཡི་ཚེས་30གི་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་རྒྱ་ཡིག་གི་དྲ་གནས་ཀྱི་ནང་ལ། ཐའེ་ཝན་གྱི་ཀྲུང་ཧྭ་གཙུག་ལག་སློབ་གྲྭ་ཡི་དགེ་རྒན་ཆེན་མོ་བ་གཞོན་པ་སྐུ་ཞབས་ཙེང་ཅེ་ཡོན་གྱིས་བྲིས་པའི་འགོ་བརྗོད་དུ། རྒྱ་ནག་སྐམ་ས་ཆེན་པོ་གིས་བོད་ལ་དབང་བསྒྱུར་བྱས་ནས། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་ནང་གི་བོད་མི་ཡི་འགྲོ་བ་མི་ཡི་ཐོབ་ཐང་གི་གནས་སྟངས་ལ་དོ་སྣང་བྱེད་པ་ཞེས་པའི་དཔྱད་རྩོམ་ཞིག་བརྒྱུད་སྐུར་བྱས་འདུག་པས། དེའི་ནང་དོན་དུམ་བུ་གཉིས་པ་ཞིག་ངོ་སྤྲོད་ཞུ་རྒྱུ་ཡིན། དེ་ཡང་རྩོམ་ཡིག་གི་ནང་འཁོད་དོན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་དེ་བཙན་བཟུང་བྱས་པའི་དམིགས་ཡུལ་དང་པོ་དེ་ནི་བོད་ལ་ཡོད་པའི་རྒྱལ་སྤྱིའི་འཐབ་ཇུས་ཀྱི་གནས་བབ་དེ་ཡིན་ལ། བོད་ཀྱི་ས་ཁ་མཐོན་པོ་ཡོད་པ་དེ་གིས་འགྲིམ་འགྲུལ་གྱི་ཐོག་ནས་ཨེ་ཤེ་ཡ་ཁུལ་གྱི་རྒྱལ་ཁབ་ཁག་ཏུ་བསྐྱོད་བདེ་པོ་གི་ཐོག་ལ། རྒྱལ་ཁབ་དེ་ཚོ་ཡི་ཆུ་ཡི་གཞུང་ཁོངས་དབང་སྒྱུར་བྱས་ཆོག་པ་རེད། མ་ཟད་བོད་ནས་མེ་སྒྱོགས་བརྒྱབ་པ་ཡིན་ན་ཡང་། ལྗིད་ཚད་དང་མགྱོགས་ཚད་གཉིས་ལ་བརྟེན་ནས་ནུས་ཤུགས་ཚད་ལས་བརྒལ་བ་ཞིག་འདོན་ཐུབ་པ་རེད། ཡང་བོད་ཀྱི་ས་ཁུལ་དུ་རང་བྱུང་གི་སྐྱེ་དངོས་ཧ་ཅང་ཕུན་སུམ་ཚོགས་པོ་ཡོད་པ་དེ་གིས་ཐད་ཀར་གྱིས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་རྒྱལ་ཁབ་གཞན་དང་ཚོང་འབྲེལ་གྱི་སྐབས་ཀྱི་འགྲོ་སོང་གཏོང་མི་དགོས་པའི་ཐོག་ནས་རྩ་ཆེ་བའི་དངོས་རྫས་ཀྱི་ཐོག་ནས་རྫོགས་རྒྱུ་མེད་པའི་མ་རྩ་རག་གི་ཡོད་པ་རེད་ཟེར་བཀོད་ཡོད། ཡིན་ན་ཡང་བོད་མཐོ་སྒང་དུ་གནས་སྡོད་བྱེད་པའི་བོད་མི་རིགས་དེ་ནི་སྐད་ཡིག་དང་རིག་གཞུང་གང་ཅི་ཡི་ཐད་ནས་རྒྱ་ཧན་མི་རིགས་དང་རྩ་བ་ནས་གཅིག་པ་མ་ཡིན་པ་དང་ཆོས་དད་ཡོད་པའི་མི་རིགས་ཤིག་ཡིན། མ་ཟད་རྒྱ་ནག་གུང་ཁྲན་ཚོགས་པ་དེ་ནི་ལྷ་མེད་སྨྲ་བ་ཞིག་དང་དངོས་པོར་དད་གུས་དང་དྲག་ཤུགས་ལ་རྨོངས་དད་བྱེད་པའི་སྲིད་དབང་ཞིག་ཡིན། དེ་ཡི་རྐྱེན་གྱིས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་གིས་བོད་ལ་དབང་སྒྱུར་བྱེད་པའི་སྐབས་སུ་ནང་ཁུལ་ལ་བདེ་འཇགས་མ་ཡིན་པའི་རྒྱུ་རྐྱེན་སྦས་ཡོད། ཁོ་ཚོས་རང་རང་གིས་བོད་ནང་དུ་དབང་སྒྱུར་བྱ་རྒྱུ་དེར་དྲང་བདེན་གྱི་རང་བཞིན་ལྡན་པ་ཞིག་བཟོ་བ་མ་ཟད། དེ་སྲ་བརྟན་ཡོང་བའི་ཆེད་དུ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཐབས་ཤེས་སྣ་ཚོགས་ཀྱི་ཐོག་ནས་བོད་ཀྱི་སྲོལ་རྒྱུན་ལྡན་པའི་ཆོས་དད་སྲིད་དབང་ལ་དམའ་འབེབས་དང་ཚུར་རྒོལ་བྱས་དང་བྱེད་བཞིན་ཡོད། དཔེར་ན། འབྱོར་མེད་གྲལ་རིམ་གྱིས་ཀྲུང་གོ་རིག་གནས་གསར་བརྗེ་ཆེན་པོ་ཡི་སྐབས་སུ། དམར་སྲུང་དམག་དེ་ཚོ་བེད་སྤྱོད་བྱས་ནས་བོད་ཀྱི་རིག་གཞུང་གནའ་རྫས་ལ་གཏོར་བཤིག་ཚབས་ཆེན་བཏང་ཡོད་པ་རེད་ཟེར་བཀོད་ཡོད། ཡང་རྩོམ་འབྲི་གི་ནང་དེ་སྔོན་ཐའེ་ཝན་གྱི་ནང་ལ་མི་མང་ཚོ་གིས་རིག་གཞུང་སླར་གསོ་དགོས་པའི་འཕྲེད་དར་ཤོར་བ་ནང་བཞིན་གྱིས་རྒྱ་གར་གྱི་ནང་ལ་ཡོད་པའི་བཙན་བྱོལ་བོད་མི་ཚོ་ནི་རང་རང་མི་རིགས་ཀྱི་ཆོས་དང་རིག་གཞུང་གི་རྒྱུན་འཛིན་པ་གསལ་པོ་ཆགས་ཡོད། བོད་ཀྱི་ཆོས་བརྒྱུད་ཁག་གི་བླ་བཙུན་ཚོ་གིས་རྒྱ་གར་གཙོས་པའི་ཕྱི་ཕྱོགས་ཡུལ་གྲུ་ཁག་གི་ནང་ལ་བོད་བརྒྱུད་ནང་བསྟན་གྱི་དགོན་སྡེ་གསར་བཞེངས་གནང་ནས། བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཁག་རྒྱུན་འཛིན་བྱས་ཡོད་པ་དང་ཆབས་ཅིག་བོད་ནང་གི་བོད་མི་ཚོ་གིས་ཀྱང་དཀའ་ངལ་ཆེན་པོར་མ་འཛེམས་པར་རིམ་བཞིན་རྒྱ་གར་གྱི་ནང་ལ་འོང་ནས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་དང་གོང་འཕེལ་གཏོང་བཞིན་ཡོད་ཟེར་བཀོད་ཡོད། ཡང་རྩོམ་འབྲི་གི་ནང་བོད་ཀྱི་ཆོས་སྲིད་ཟུང་འབྲེལ་གྱི་ཆབ་སྲིད་ལམ་ལུགས་དེར་སྐྱོན་བརྗོད་མང་པོ་ཡོང་བཞིན་ཡོད་པ་ལ་གདོང་ལེན་ཡོང་ཐབས་སུ། ༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་མཆོག་གིས་བོད་མི་ཚོ་ཡི་སྣེ་ཁྲིད་ནས་དམངས་གཙོ་ལམ་ལུགས་སུ་བཅོས་བསྒྱུར་གནང་ནས་བཙན་བྱོལ་བོད་མིའི་རྩ་ཁྲིམས་དང་བོད་ཀྱི་མ་འོངས་པ་ཡི་ཆབ་སྲིད་ཀྱི་སྒྲོམ་གཞི། དེ་བཞིན་རྩ་ཁྲིམས་སྙིང་དོན་ཞེས་པ་སོགས་གཏན་འབེབས་གནང་ནས་དམངས་གཙོ་དང་དབང་ཆ་བགོ་བཤའ། དེ་བཞིན་དབང་ཆ་གཙོ་བོ་མི་མང་ལ་དབང་བའི་ལྟ་གྲུབ་ནང་འདྲེན་གནང་བ་དང་འོས་བསྡུའི་ལམ་ལུགས་འདོན་སྤེལ་གནང་བའི་རྗེས་མཐར་ཆབ་སྲིད་ཀྱི་འགན་དབང་དེ་མི་མང་གིས་བདམས་པའི་སྲིད་གཞུང་ལ་རྩིས་སྤྲོད་གནང་ཡོད། མ་ཟད་འཛམ་གླིང་གི་ཐོག་ལ་བོད་བརྒྱུད་ནང་བསྟན་ཁྱབ་སྤེལ་གནང་བ་དང་ཆབས་ཅིག་ཚན་རིག་པ་དང་མཚན་ཉིད་རིག་པ་བ། དེ་བཞིན་ཆོས་ལུགས་ཁག་གི་མི་སྣ་ཚོ་དང་བགྲོ་གླེང་བཀའ་མོལ་གནང་ནས་བྱམས་པ་དང་སྙིང་རྗེ་གོང་སྤེལ་གནང་ཡོད་པ་རེད། ༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་མཆོག་གིས་བོད་མི་མང་ལ་འཕྲད་དང་འཕྲད་བཞིན་པའི་དཀའ་སྡུག་དེ་བཞིན་ཚད་མཐོན་པོ་ཞིག་ཏུ་བཞག་སྟེ། དེ་ནི་མི་ཡི་རིགས་ཀྱི་བསམ་བློ་ཡི་དཔལ་ཡོན་གོང་མཐོར་གཏོང་བའི་སྒུལ་ཤུགས་སུ་གྱུར་ཡོད་ལ། ཁོང་ཉིད་ཀྱིས་བོད་བརྒྱུད་ནང་བསྟན་གོང་འཕེལ་བཏང་ནས་འཛམ་གླིང་ཡོངས་སུ་ཁྱབ་ཐུབ་ཡོད་པ་རེད་ལ། དེའི་དབང་གིས་བོད་མི་རིགས་ཀྱི་དཀའ་སྡུག་ལས་དབང་དེར་འཛམ་གླིང་ཐོག་གི་ཤ་ཚ་སྙིང་རྗེ་དང་དོ་སྣང་རྒྱབ་སྐྱོར་ཐོབ་ཡོད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་ཀྱི་ས་ཁུལ་ཁག་གི་ནང་ལ་སྤྱི་ཚོགས་དམ་དྲག་དང་ཆབ་སྲིད་ཀྱི་སློབ་གསོ་སྤྲད་པ་སོགས་བརྒྱུད་ནས། ཐབས་བརྒྱ་ཇུས་སྟོང་གི་ཐོག་ནས་བཙན་བྱོལ་བོད་མི་ཡི་གནས་སྟངས་དང་གོང་ས་ཏཱ་ལའི་བླ་མ་མཆོག་གི་དགོངས་དོན་བོད་ནང་དུ་ཁྱབ་པ་ལ་བཀག་འགོག་བྱེད་བཞིན་ཡོད་པ་དེ་ནི་ཐབས་སྡུག་ཞིག་དང་སྤྱོད་ངན་ཞིག་རེད་ཟེར་བཀོད་ཡོད། ཡང་རྩོམ་འབྲི་གི་ནང་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་མི་ཚོ་གི་སེམས་ལ་དབང་བསྒྱུར་བྱ་ཐབས་མེད་པ་ལ་བརྟེན་ནས་ཐབས་ཤེས་གང་དྲག་གིས་གོང་ས་ཏཱ་ལའི་བླ་མ་མཆོག་གི་ནུས་པ་ཆུང་དུ་གཏོང་ཐབས་བྱེད་བཞིན་ཡོད། ཡིན་ན་ཡང་གོང་ས་ཏཱ་ལའི་བླ་མ་མཆོག་ནི་བོད་མི་ཚོ་ཡི་སེམས་ནང་གི་བླ་ན་མེད་པའི་དབུ་ཁྲིད་ཞིག་ཡིན་དུས། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཇི་ཙམ་གྱིས་བོད་ཀྱི་ཆོས་ལུགས་ལས་དོན་གྱི་ཐོག་ལ་ཐེ་ཇུས་བྱས་པ་ཡིན་ན། དེ་ཙམ་གྱིས་གང་ཉིད་མཆོག་གི་སྐུ་དབང་དང་གདོང་ཁ་རྒྱག་གི་ཡོད། དེ་ཡང་གོ་བདེ་པོ་ཞིག་གི་ཐོག་ནས་བཤད་པ་ཡིན་ན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནི་ གོང་ས་ཏཱ་ལའི་བླ་མ་མཆོག་གི་བཀའ་དྲིན་དེར་བོད་མི་མང་ཚོ་ཡི་སེམས་ནང་ལ་ཡོད་པའི་དད་པ་དེ་ལ་འཇིགས་སྐྲག་བྱེད་ཀྱི་ཡོད་རེད་ཟེར་བཀོད་ཡོད། ཡང་རྩོམ་སྒྲིག་ནང་འཁོད་དོན། གོང་ས་ཏཱ་ལའི་བླ་མ་མཆོག་གིས་རྒྱ་གར་གྱི་སྐྱེས་བུ་དམ་པ་གྷན་དྷི་མཆོག་གིས་འཚེ་མེད་ཞི་བའི་ལྟ་གྲུབ་རྒྱུན་འཛིན་གནང་ནས་བོད་མི་ཚོ་ཡི་དྲག་པོ་གི་ལས་འགུལ་ལ་མོས་མཐུན་མ་གནང་བ་ལ་བརྟེན་ནས། བོད་མི་ཚོས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ངོ་རྒོལ་གྱི་ལས་འགུལ་དེ་ཡང་2009ལོ་ཡི་ཕྱི་ཟླ་2པ་ནས་བཟུང་བོད་མི་ཚོ་གིས་རང་ལུས་མེར་སྲེག་གི་རྣམ་པར་བསྒྱུར་ཡོད་པ་རེད། ལས་འགུལ་དེ་གིས་བོད་མི་ཚོ་གིས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་མི་དགའ་བའི་རྣམ་འགྱུར་དེ་མུ་མཐུད་ནས་གནས་ཡོད་པ་ཞིག་དང་། རྒྱ་ཁྱབ་ཆེ་རུ་འགྲོ་བཞིན་ཡོད་པ་ཞིག་མཚོན་གྱི་ཡོད་ཟེར་བྲིས་ཡོད། ཡང་རྩོམ་སྒྲིག་གི་ནང་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བྱ་ཐབས་ནི་སྤྱི་ཚོགས་དོ་དམ་ཆེ་རུ་གཏོང་ཡོད་པ། དཔེར་ན། གཞུང་དང་ལྟ་ཕྱོགས་མི་མཐུན་པ་ཚོར་ལྟ་སྲུང་བྱས་པ་དང་། ཁྲིམས་ཐོག་གི་མནར་གཅོད་བྱས་པ། བོད་ཀྱི་གྲོང་གསེབ་ཁག་ཏུ་རང་ལུས་མེར་སྲེག་གཏོང་མི་ཚོ་དང་ལས་འགུལ་སྤེལ་མི་ཚོ་ཡི་ཐོག་ལ་དྲག་གནོན་ཤུགས་ཆེ་བྱེད་བཞིན་ཡོད། དེ་བཞིན་བོད་དགོན་སྡེ་ཁག་གི་ནང་ལ་ཡང་གུང་ཁྲན་ཚོགས་པ་ཡི་ལས་བྱེད་དང་སྤྱི་བདེ་མི་སྣ། ཉེན་རྟོག་ལས་ཁུངས་ཀྱི་མི་སྣ་སོགས་མངགས་གཏོང་བྱས་པ། ཡང་བོད་ནང་གི་དམངས་ཁྲོད་ཀྱི་སྤྱི་ཚོགས་རྩ་འཛུགས་དང་ཆོས་ཕྱོགས་ཀྱི་ཚོགས་པ་ཡི་ཐོག་ལ་རྡུང་རྡེག་བཏང་ནས་རྒྱལ་གཅེས་ཆོས་གཅེས་ཟེར་བའི་སློབ་གསོ་བརྒྱུད་དེ། གོང་ས་ཏཱ་ལའི་བླ་མ་མཆོག་ལ་དམའ་འབེབས་བྱེད་བཅུག་ཡོད་པ་དང་། དེ་མིན་གསར་འགྱུར་བརྒྱུད་ལམ་ཁག་དང་དྲ་རྒྱ་སོགས་ཀྱི་ཐོག་ལ་བོད་ཕྱི་ཕྱོགས་ཀྱི་གནས་ཚུལ་གཙང་བཤེར་དང་བཀག་སྡོམ། བོད་ནང་གི་བོད་མི་ཚོ་ཕྱི་ཕྱོགས་སུ་བསྐྱོད་པར་སྟངས་འཛིན་ཤུགས་ཆེ་བྱས་པ་སོགས་བྱེད་བཞིན་ཡོད། ཁོ་ཚོ་ཡི་བསམ་བློར་གོང་ས་མཆོག་ཚེ་མ་བཞུགས་པའི་སྐབས་སུ་ཁོ་ཚོས་ཏཱ་ལའི་བླ་མ་ཡི་ཡང་སྲིད་བོད་ནང་འཁྲུངས་པ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཚུར་བསྡུ་བསམ་གྱི་ཡོད་པ་རེད་ཟེར་སྐུ་ཞབས་ཙིན་ཅེ་ཡོན་གྱིས་རྩོམ་ཡིག་གི་ནང་དེ་འདྲ་བཀོད་ཡོད་པ་རེད། ཉན་མཁན་རྣམ་པ་ཚོ། དེ་རིང་གི་ལེ་ཚན་འདིའི་འགོ་མཚམས་འདི་ལ་བཞག་རྒྱུ་ཡིན། ཡང་ལེ་ཚན་རྗེས་མ་ཡི་ནང་བསྐྱར་དུ་མཇལ་ཡོང་། གོང་ཞུས་ལེ་ཚན་གྱི་ལྟ་བ་དེ་རྩོམ་པ་པོ་རང་གི་ལྟ་བ་ཡིན་པ་ལས་འདི་ག་ཡི་རླུང་འཕྲིན་ཁང་གི་ལྟ་བ་ཡིན་པ་ཆགས་ཀྱི་མེད། ཕབ་སྒྱུར་དང་སྙན་སྒྲོན་འོག་མ་ཨ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ། མཐའ་མཇུག་ཏུ་དེ་རིང་གི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་རྒྱུ་ཡིན། གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་གྱི་སྲིད་བློན་དམ་པ་ལཱལ་བྷ་དུར་ཤཱསྟྲི་མཆོག་གི་མཚན་ཐོག་ཡོད་པའི་སློབ་སྟོན་པ་200ལྷག་ལ་བཀའ་སློབ་དང་སློབ་སྟོན་གྱི་ཕྱག་འཁྱེར་གནང་གདའ། རྒྱ་གར་གྱི་ཧིན་རྡུ་ཆོས་དཔོན་ཞིག་གིས་རིགས་རུས་དབྱེ་མེད་ཀྱི་འདུ་ཤེས་དར་སྤེལ་གཏོང་ཐབས་གནང་བ་ལ་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་བསྔགས་བརྗོད་ཀྱི་ཕྱག་བྲིས་བསྩལ་གནང་མཛད་གདའ། ཅེས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་གཙོ་སྐྱོང་བ་ཕྲན་ཚེ་རིང་ནོར་བུས་དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་རྒྱང་སྲིང་ཞུས་ཚར་ལེ་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་པ་སྤེན་པ་རྡོ་རྗེ་ལགས་དང་ལས་རིམ་བཀོད་སྒྲིག་པ་བསོད་ནམས་ལྷ་མོ་ལགས། འཕྲིན་གཏོང་ལག་རྩལ་བ་ཀོ་རི་ལགས་བཅས་ཡིན། རྣམ་པ་ཚོས་ལེ་ཚན་གསན་པར་ཐུགས་རྗེ་ཆེ།